དེ་ནས་སུན་དར་ལང་ཀ་དེ་པུ་ར་བྱེ་མ་རེད་པུ་ར། ལང་ཀ་པུ་ར། ཐེ་ལ་ཐེ་ལ་པུ་ར་ཧུང་འགྲོ་སོང་། འགྲོ་དེ་གོ་པུ་ར་འགྲོ་དེ། གོ་པུ་ར་དེ་འགྲོ་དེ། ཡང་རྡོ་ཁ་ཀྲིག་མ་ར་ཡང་གོ་པུ་ར། གོ་པུ་ར། ཀྱེ་ཀྱེ་ཀྱེ། ཁོབ་ནས། བིའུ་ཡག་པོ་འདུག་དེ། བིའུ་ཡག་པོ་ཡག་པོ་འདུག་ནས་ང་ཚོ་གཉིས་ར་ས་དེ་བིའུ་ཡོད་མ་རེད་དོ། དེ་གི་མ་རེད་ཡང་ང་ཚོ་སྦག་སྦག་འདུག་ར། སྐེ་ཞིག་ཡོད་ར། སྐེ་གོང་མ་རེད་ད་ངས་འདི་ནང་འདི་གི་ཡོད་ར་ཨེ་ཌབ་ཊར་ཡོད་ར་སྐེ་དེ་པུ་ར་གཙང་མ་ཁོང་རུ་ཡོད། ངས་མའིག་འདི་ད་བེད་སྤྱོད་དབང་ལེན་མ་ས། མའིག་འདི་ད་བེད་སྤྱོད་དབང་ལེན། ཡག་ཁྲེ་རེད་སེ་ཊབ་ཆེ་བོར་གྱི་ཅ་ལག་ཞུ་ཉོས། པུ་ར་སེབ་ཊི་རེད་ངོ་འདི་སེ་འདི་གོ་ད། དེ་ད་གོ། ཅ་ལག་རྒྱུ་ཤེས་ཀྱི་ལ། མོ་ཁེ་མར་མོ། ཁེ་ནང་ལ་ནི་ཁེ། དེ་ནས་སུན་དར་ལང་ཀ་དེ་པུ་ར་བྱེ་མ་རེད་པུ་ར། ལང་ཀ་པུ་ར། ཐེ་ལ་ཐེ་ལ་པུ་ར་ཧུང་འགྲོ་སོང་། ཁོ་རང་ནོར་བུ་ནས་མ་འགྲོ་མ་ཤི། ནོར་བུ་ནས་ཁྱོད་ཀུན་འགྲོ་སོང་། ཡང་གར་ད་ཐེ་ལ་ཡོད་དུས་ད་ནོར་བུ་སའིཌ་ལ། ཨོ། ཤོར་ཀ་ཤོར་ཀ་ནས་འགྲོ། ཤོར་ཀ་དེ་ནས་ཡར་རྩ་དུས་དེ་དུ། སུན་དར་ནས་ཏིས་ཟེར་བ་རེད་ད། ལང་ཀ་གང་ཏིས་ཟེར་བ་དེ་ནས་མ་ལང་ཀ་པེག་པ་དེ་ནས་ཐེ་ལ་ཡོད་མ་ཤི་ར། ཁྱོད་ཕ་ན་ཀོན་འགྲོ་ན་ད་ཁྱོད་ཐེ་ལ་ཞུ་བོར་གྱི་ལང་ཀ་ཧུང་འགྲོ་སོང་། རེད། ལ། ཀྱང་ད་ད་ཀེམ་ར་ད། ནི་དུ་སྟེ་ས། མཐོང་ད་མཐོང་གི་འདུག་ར་ད་ད། ཡོད་ད་ད། ལག་པ་ཁྱེར་ད། ངའི་ལག་པ་ད། ཨོན་ཡོད་ཁྱོད་ཀེམ་ར། ཨོན་འགྲོ། ཨོན་འགྲོ། ཨོན་རེད། ང་ཉི་མ་མཐོང་གི་མི་འདུག་ད་འགྲོ། ཡ། ད་ལྟ་ལོ། ད་ལྟ། ཁ་ཅིག་ལ་ད་ལྷག་པ་མེད་ཨ་ད། ཁུས་ཀ་ག་ནས་ཀྱི་དོན་ད་ལྟ་བཏང་པོ། མ་རོ། སྐད་དེ་གང་འདྲ་གང་གང་གང་འདྲ་སུ་ལ་འདྲེ་འདྲེ་ད་ཡང་སྒོ་འབྱེད་ཅེས་ཞུ་སྐད་དེ་ཡོད། ཨེ་འདྲ་བྱེད་ཅིག་ང་རང་གཉིས་ཕྱུག་པོ་བྱ་ཞིག་ཡ་ད་གྲོང་གསེབ་དེ་སླེབས། ཀ་ཀེ་ར་གི་དེ། ད་འདིར་ཀ་ཀེ་ར་བ་ཛར། ཀ་ཀེ་ར་གི་བ་ཛར་འདིར་ད་དེ་དེ་སྒོ་མར་དེ། कहाँ जाना है? हम लोग धर्मशाला जा रहे हैं। यहाँ से जाओ, बंद है रास्ता। हाँ? रास्ता बंद है। कहाँ से जाना है? अच्छा। यहाँ से जाओ, टर्न करो, बुकलो से नीचे चले जाना, ठीक है? ठीक है जी। हाँ। यहाँ अच्छा। रास्ता बंद है। ठीक है, टर्न करता हूँ ना। हाँ, करो। ད་ཅི་འགྲམ་དེ་རེད་དོ་ངོ་ནི་སི། ཡང་སྒོ་ནས་སྐོར་འགྲོ་ཡོང་སོང་། ये रास्ता जाएगा ऊपर बुकलो ना। अच्छा। बुकलो से कमलाड़ी, कमलाड़ी से सीधा धर्मशाला के लिए निकल जाना। यहाँ से ऊपर चढ़ा जाना है? हाँ, ये इधर से आना पड़ेगा आपको, नीचे से होगा, लेकिन वहाँ से। अच्छा, यहाँ ठीक है। रास्ता बंद किया ना, 2-3 घंटे लग जाएंगे। अच्छा, ठीक है, बंद है? रास्ता बंद है? हाँ, बंद। ठीक, thank you भैया। བག་ལོག་ཅིག་ཨེ་རི་ཡ་ཞིག་སྐྱིད་པོ་ཡོད་ས། ཉི་མ་དེ་ཀི་རི་ཀེ་ཊི་རྩེ་ག་སླེབས། ཀི་རི་ཀེ་ཊི་རྩེ་ག་སླེབས་ས་འདུག་यहाँ से सीधा? ठीक है, thank you. अच्छा, अच्छा। Good, good. དེ་དེ་མ་ཀིམ་དོ་དེ་ཐང་དེ་ཡོད་དེ་ཐང་དེ་ངས་སྟོན་འོང་དེ། དེ་ཉི་མ་དེ་ཐང་དེ་ཡོད་དེ་དེ་དེ་ཕུཊ་བོལ་རྩེ་ཚང་མ་བྱེད་ཀྱི་ཡོད་དེ་ཉི་མ། བག་ལོ་ཀྲིན་མཉམ་པོ་རྩེ། ད་ངས་ཧ་གོ་རེ་ཚང་མ་དེ། ཚང་མ་དེ་རེད་ཁྱམས་པོ་ལ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཚང་མ་བདེ་ལེགས་ཡིན་པ། ཨ་ནི་ང་ཚོ་སྡོད་བདེ་སྐྱིད་ཡིན་པ། ནེབ་ཀིན་སྤྲད་མ་སོང་། ད་ད་ལྟ་བྱམས་པ་ཆེ་ང་རང་འདིར་སླེབས་དུས། ལ་རུ་ཡ། འོ་འདིར་སླེབས་སོང་། ཞོགས་པ་ཟ་རེ་ཌི་བྱེད་དུས་ཡ། ཨ་འདི་རེད། ཨ་ནི་བྱམས་པ་བཀྲ་ཤིས་ནི་དེ། ཤི་ཡོ་དེ་གར་ཉོབ་བྱ་ཏིས་ཡོ། གོ་པྲོ་ཡོ་གོ་པྲོ། གོ་པྲོ་ཅེག་བྱེད་ཀྱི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 ་སླེབས་ང་ཚོ་གཉིས་ཡོ། འདི་ག་ལ་མི་འདུག་ད་ང་ཚོ་གཉིས་དེ་ལ་ཡོ་ཆུ་པི་སླེབས་ཡོ། ཨ་ཅི་ན་ང་ཚོ་ཆུ་11་ལ་སླེབས་རེད་ཡོ། ལ་ཚུ་ལ་ཚུ། 12་12་ཡོད་ཤི་ཡོ། ཆུ་11་ཡོད་འགྲོ་ལ་སླེབས་ད་རེད་ཡོ། འདི་ག་ལང་ཀ་ཡི་བཟོས་ཏེ་ཤི་ཡོ། ཨ་ནི་འདི་ག་ལ་མི་འདུག་བྱམས་པ་བཀྲ་ཤིས་གོ་པྲོ་དེ་མི་འདུག་ག་རེ་ཡག་པོ་ཅིག་འགྲོ་གི་མི་འདུག་ཡོ། ག་རེ། སྐད་དང་དེ་ཚོ་ཡག་པོ་ཅིག་འགྲོ་གི་མི་འདུག་ར། ཨ་ནི་ལང་ཀ་ལ་མི་འདུག་ཅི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 ག་སླེབས་ད་ང་ཚོ་གཉིས་རི་ཀོཌ་ཕྱིར་ད་ར་རི་ཀོཌ་ཡག་པོ་ཅིག་ཆགས་མི་འདུག་ཡོ། ཙེ་ག་རེ། སྐད་གཙང་མ་མེད་སྐྱོ་བྱས། ཨ་ནི་ཀེམ་ར་དེ་བི་མི་འདུག་བེད་མ་ཡོད་སྐྱོ། གནམ་ལ་མེ་སྐྱོན་ཅིག་ཡོད་མ་མ་ཡོད་ཅིག་འདུག་ཅིག་ཡོད། ང་རང་གཉིས་ཅིག་ཅིག་ཅིག་དུས་ཚོད་ད་ག་རང་ལ་ཟ་ཡི་ཅོ། ད་ལྟ་དེ་ཆིའུ་ཀུ་ལེ་སོ་ཡོ། ལ་རུ་ལེ་སོ་ད། ཉིན་གུང་ཞོགས་ཇ་ལ་ན་མཉམ་དུ་རེད་ད། བྱམས་པ་རེ་ཞིག་ད་ལྟ་དེ་ཅིག་ཅིག་ཞིག་ཀེམ་ར་ད་འདོད་ཡོད། ཉོབ་ཞིག་དེ་སི་ཡོ། ག་འདྲ་ཞིག་ད། སའུན་ཌི་ག་འདྲ་ཞིག་ད། སྐད་དེ་ཏོས་ཏེ། ཨ་ནི་ཀེམ་ར་ཡག་པོ་བསྟན་ས། མའིག་སེ་ཊ་ཨབ་ཡག་པོ་ཞིག་ཀེམ་ར་སེ་ཊ་ཨབ་དེ་འདུག་ཤག་ང་རང་འདི་ཅིག་ཅིག་ཅིག་སླེབས་ད་ཡ། ད་ང་ཁ་ལག་ཟས་རེད། ཁ་ལག་འོ་ད། འདི་ཟས་ར་མ་ཟོས་ཡ། ད་གོ་པྲོ་ཡོད་ཤེས་ཙི་ནི་མི་འདས། ལག་པ་འཁྲུད་འདི་ལ། མི་ཐུབ་ས་ཞིག་ཡག་པོ་ཅིག་ཆགས་མི་འདུག་ད། ད་དེ་ནས་ཡག་པོ་ཆགས་ཡོད་ན། སྐད་དེ་བཟོས་ལོ་རང་། ད་སྐད་དེ་ངས་ཏེ་སུ་ནོར་བ་སྐད་ཕོག་ཙང་། ཀ་རི་དཱལ་སབ་ཇི། སི་བིན་དིཤ་ཁ་ཚོགས་མི་ཡོད། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གར་སེ། ཆེ་བ་ཟེར། ཆེ་བ་ཟེར། ཞིམ་པོ་ལ། ད་གི་སམ་དེ་ལ་སེ་སེ་སེ་དེ་ར། ཞིམ་པོ་དེ་ཟ་ད། ཧ་མེ། ད་ང་དེ་སྐད་གོ་ནི་ཊ་རའི་ཅིག་བྱས་ཡིན། ད་གང་ཅི་ཡིན་ནི་ཏོ་དེ་མ་སོང་མའིག་སྐད་དེ་ཇུ་རྒྱག་དགོས་སོ། སྐད་དེ་དེ་ཚང་མ་མི་འདུག་སྐད་དེ་བུ་ར་བྱེད་ད་ཀེམ་ར་སེ་ཊ་ཨབ་ད་འགྲིག་བྱས་ཡོད། ཁ་ལག་རྒྱབ་སོང་དེ་ལ་རུ་ལ་ནི་ཏིབ་དེ་དེ། དེ་ཅང་ཞིམ་དོ། མི་ཤུང་སོ། ཨེ་སི་ཀྲིམ་ཡོད་ཞིམ་པོ་འདུག་ད་འགྲོ་དེ་གོ་པྲོ་འགྲོ་དེ། གོ་པྲོ་དེ་འགྲོ་དེ། ཡང་དོ་ག་ཀྲིག་མ་ར་ཡང་གོ་པྲོ། གོ་པྲོ་གར་དོ་ག་ཀྲིག་གོ་པྲོ་དོ་ག་ཀྲིག་ཁེ་ཡོད་མ་ར་ད། སྐད་དེ་རེད་སྐད་དེ། ཨོ་དེ་རེད། བི་ཌིའོ་ཤུཊ་ཡོད་ག་ར། བི་ཌིའོ་ཤུཊ་ཕྱིར་ར། སྐད་མ་ཡོང་འགྲོ་ཕྱིར་ར་ཨ་ནི་སོ་སོ་ཉོབ་ཀུ་འདུག་ཡ། ཨོ་ནི་མི་འདས། ཁ་ཅིག་ལ་འཇམ་པར་ཤེས་ཁོ་རང་གི་ཚོ་དེ་ཤེས་གོ་ར། བི་ཌིའོ་རྒྱག་ཡི་གེ་ཤེས་གོ་ར། ང་ཡ་རྒྱབ་ལོགས་ལྷོད་ལྷོད་ཅིག་བསྡད་གོ་ར། ངས་བི་ཌིའོ་རྒྱག་གོ་མ་ར། རྗེས་ལ་མ་ར་ར་ཨ་ནི། སེམས་པ་ལ་ཏིས་ཕམ་ངན་འགྲོ་ཆིག་འདུག་ཨའི་སི་ཀྲིམ་ཡོད་ཞིམ་པོ་འདུག་ད་ཐེན་འགྲོ་ད། ཡང་སེ་ཊ་ཨབ་ཀྱི་ད་ད་དེ་དེ་ལ་ལྟ་བ་ར། ཞེ་སྡང་ཤ་འདུག་ཧེ། ཀོ་པི་རེ་ར་གིར་ད། ཀྱེ་ཀྱེ་ཀྱེ། ཀོབ་ནས། ཏེས་ཏེ་གྲང་མོ་རོ་ཤི་གཏོང་བ་ཏེས། ཁ་ལག་ཁ་ལག་ཁ་ལག་ད་ད་ཏེ། ཁ་ལག་སུ་ཀུ་ཏོ་ཡར་ད། དེ་ལ་ང་ཀོན་སི་ཊྲག་ཤན་འགྲོ་བསྡད་ར། ཧའི་ཝེ་བཟོ་གོ་ར་ཝན་ཝེ། སུ་ཀུ་སུ་ཀུ་ཏོ་ཏེ་ས་བ་ཁུ་ཏེ་ད། ཁ་ལག་ཁ་ལག་མེ་ལ་སོ་ཏེ་ཏེ། ང་ཟུར་བོར་བསྡད་ཤི་ལྟར་སོང་སྟེ། རེད། མེ་ལ་འགྲོ་བར་དུ་ཧི་མ་ཅལ་ལ་མེ་ལ་མང་པོ་འདུག་འོ་དེ་ལམ་ཁ་ཟུར་ལ་རེད། ཨ་ལས། ཇི་ལེ་བི་ད་ཇི་ལེ་བི། ཨོ་དེ་མ་མཐོང་མི་འདུག་ཡ་ད་ང་ཚོ་དེ་མེག་ལོར་གྱི་ཅོག་དེ་ལ་སླེབས་ཚར་སོང་ཡ། पहुँच गया हम लोग। कहाँ से रूम? རུམ་མི་འདུག་ར། སང་ཉིན་པའི་ཧ་གོ་མ་རེད་ལ་ཟེར། འོ་དེ་ཁྲིད་ལ་རུམ་ཅིག་འདུག་ར། འོ་དེ་ཕོན་བཏང་ཡིན་པ་སྒོམ་ཉིན་ཐོག་ཡིན་ས། ཨ་མོ། ཨ་ནི་རི་སེབ་ཤན་ལ་ནི་མི་མི་འདུག་ར། ཕོན་བཏང་ལ་ཕོན་བཏང་ཡིན་པ་ཙ། 2000་ཡིན་ལ། ཁོང་གོང་ཆེ་དང་དེ་ལ་སྐད་ཆ་དྲིས་དང་གོང་ཆེན་པོ་ལ་ཡིན། སྐད་ཆ་དྲིས་མེད། ཨང་ཀི་ཤ་ས་དེ་ཤ་ན་ཅ་ལ་པམ་དང་སྐད་ཆ་ཤོག་རྒན་ལགས་ཤོག་ལ་ཇ་འཐུང་གི་ཤོག་ལ། ཨ་ལ་ཅ་ནམ་རྒྱུན་ཤ་ས་དེ་གཅིག་ལྟ། དང་པོ་ཅ་ལག་བཞག་ར་ནི་འདི་ཆུ། དང་པོ་བཞག་རྒྱུ་དང་པོ་ཤ་ས། ཕོན་ནང་ཅི་ན་ཡིན་འདུག་ཕོན་ངས་པེ་ནང་འདུག་ཏུ་ཏུ་དང་དུ་ཤ་ནས། དེ་ནང་ལོགས་བླུགས་བཅུག་དང་། ནང་ལོགས་བླུགས་ཡར་དང་། ད་རྗེས་ལ་བླུགས་དང་། དང་པོ་དེ་ཚོ་བླུགས། ཨ་མ་ལས་སྙིང་རྗེ་རུམ་འདི་གཅིག་མར་ས། ཨ་ལ། ཨ་ངས་བེག་ཤན་ལེན་པ། ཨ་ལ་ལ། འདི་རེད། Tibetan Ashoka Guest House། གཙང་མ་ཡག་པོ་འདུག་ཨ་མ་ལགས་བསྡད་ཤག་འགྲོ། ཡང་ཁ་ཐུག་རེད་ཁ་ཐུག་འགྲོ་མ། ང་རང་ནི་ད་འགྲོ་འགྲོ་འགྲོ། ཡ་ཡ་ཡ་ཡ། འོ་འདི་རི་སེབ་ཤན་འདིར། དེ་དོ་རི་སེབ་ཤན། དེ་རེད་འགྲོ། ཨོ་ཨ་མ་ལགས་ད་ལྟ་ལྟ་འགྲོ་ས། དེ། གཉིས་ཆ་ལྟ་ག་གཉིས་ཆ་ལྟ་ག་ཨ་ལ་ཨ་ལ་ལྟ་ད་ཨ་ནི་གཉིས་ཆ་བལྟས་ཤོག་ར། རེད་རེད། ཡ། གཉིས་ཆ་ནི་གཅིག་ལྟ་ཕན་ཐོགས་མེད་ཡ། ཨ་མོ། ཆ་ལ་བསྡད་ཤག་ད་ལྟ། ཨ་མོ། ཁྲིད་འདུག་མེད་ནི། དོ་འགྲོ་དེ་ནི་དེ་ནི་ཡ་ཛར། ཨ་འདི། རུམ་འདི་ཚོ་ཡག་པོ་འདུག་ར། ཨ་ནི་ལོ་ཀེ་ཤན་ཡག་པོ་འདུག་འདི་ཕར་འགྲོ་ཕ། ཕ་ཕ་ཕ་འདི་བསྡད་ཤག་དེ། བིའུ་ཡག་པོ་འདུག་དེ། བིའུ་ཡག་པོ་ཡག་པོ་འདུག་ནས་ང་ཚོ་ནི་ར་ས་དེ་བིའུ་ཡོད་མ་རེད་དོ། རུམ། དེ་བསྡད་ས་ཡག་པོ་འདུག་ཨ་ཕྱི་ལོགས་ལ་བསྡད་ས་དེ་ཚོ་ཡག་པོ་འདུག་ཨ་ནི་བིའུ་ལྟ་ས་འདུག་དེ་ག་འདྲ་ཡག་པོ་འདུག་བྲིས་ཤག་ལེན་ད། ཨ་ནི་འདི་ནང་ལོགས་རེད། འགྲོ། དང་པོ་སྒོར་མོ་400་དེ་ལྟ་ཡིན་པས། སྒོར་མོ་400་དེ་འདིར། དེ་ཤོག་ཧོས་ཊེལ་རུ་མཐོང་ཡས་ཇོ། ཧོས་ཊེལ་རུ། ཧོས་ཊེལ་རུ་མཐོང་ཡས་ཇོ། འདིར་སྒོར་མོ་400་དེ། ཁྱོད་ལག་པ་སྤྲད་ས་ནམ་བར་331། དེ་ཡང་གསང་སྤྱོད་ཁྲུས་ཁང་པུ་ར་མི་འདུག་འདིར་ཕྱི་ལོགས་ལ། དེ་ཤོག་དེ་ཤོག་དེ་མ་ཞིག་མི་འདུག་རུམ་ཆུང་ཆུང་ཞིག་འདུག་དེ་སྒོར་མོ་400་ལ་ཟེར། དེ་སྒོར་མོ་400་ལ་ཟེར། དེ་དེ་དེ། མི་ཟེར་ག་ག་དུས་ན་སོ་སོ་བ་སྤུ་ལྟ་བ་མ་ཤེས་ནས་ཨེ་དེ་ཐོ་རེ་རེད། ཉིན་ཅི་ཡོད་ལ་ཟེར། ཉིན་ཅི། དེར་ད་སྒོར་མོ་1000་ཆེ་བ། ཨིས་དེ་ཁྱེད་རང་ཕ་གི་ཐོན་དེ། ཨ་འདི་ལོ་ཨ་ལེ་དེ། སྒོར་མོ་1000་ཆེ་བ་འདིར། ཡག་པོ་འདུག་སྒོར་མོ་1000་ཆེ་བ་ཡག་པོ་འདུག་རུམ་ཡག་པོ་འདུག་སྒོར་མོ་1000་ཆེ་བ་འགྲིག་ཤག་ད། ད་ཨ་ནི། བཱཐ་རུམ། བཱཐ་རུམ་ནི་ཆེ་ཐག་ཆོད་ཞིག་འདུག་ངས་གི་ཟར་ཡོད་ལེན་པ་གི་ཟར་ཡོད་རེད་ལ་ཟེར་ཏེ། བསྡད་ས་འདུག་ཝའི་ཕའི་ཧ་མ་སྐད་ཆ་དྲིས་མེད་ཝའི་ཕའི་ཡོད་ས་རེད། འདི་ཤེས་ཝིན་ཊར་ཤ་མར་ཤ་འདུག་ནི་ཅག་ཀ་ལི་ཁ་ཚོ་སྟོན་གདོང་པ་སྟོན་དང་བྱམས་པ་ཁྱོད་ཕ་བསྡད་ད། ང་འདི་གདོང་པ་ཞིག་སྟོན་དང་། གོ་པྲོ་བི་བེ་ཊ་རི་རྫོགས་ས། ང་རང་ད་གོ་པྲོ་བི་ད་རིང་ཨ། སྐད་མ་བྱིན་དོ། ད་ཤ་ད་ཅ་ལ་འདི་ར། ཡ་ཆ་ང་། ཆ་ང་འགྲོ་དེ་ཤི་ད་དེ། ད་ང་ནི་གཙུག་ལག་ཁང་འགྲོ་དེ་ཡ། གཙུག་ལག་ཁང་སྐོར་ར་གཅིག་ས་འོ་སོང་། མེག་ལོར་ལ་མི་ག་འདྲ་འདུག་མི་མང་པོ་དཔེ་འདུག་ད་ང་རང་ཡིན་ད། གནམ་གཤིས་སེར་པོ་འདུག་དེ། གནམ་གཤིས་སྐྱིད་པོ་འདུག་དེ་གནམ་གཤིས་སྐྱིད་པོ་འདུག་གས། ཏྲབ་ཏྲབ་རེད་བྲིས་འདུག་དེ་མི་ཤི་ཏྲབ་ཏྲབ་རེད། འོ་ནི་ད་ལོ་ཚོ་གནམ་གཤིས་པ་ཡ་ཅ་ལག་ཁྱེར་ལེན་པ། འོ་འདི་ལས་མཐུག་པོ་མཐུག་པོ་ཁྱེར་ལ་ཁ། མཐུག་པོ་མཐུག་པོ་ཁྱེར་ལ་ཁ་ཤ། ང་ད་ལོ་ང་དེ་བག་པ་ཁ་ལི་ལེ་འོ་འདྲ་ལི་ཡིན་ད་ཐེ་ལ་རེ་ཤ་ཁུ་ཐུང་པུ་ར་འོ་ལ་ཐོང་པུ་ར་མ་ཐེ་ལ་ཡོད་དེ། བ་པུ་ར་ཐེ་ལ་རེ་ཤ། ང་རང་གཉིས་བྱམས་པ་ཆེ་ང་རང་གཉིས་དེ་ཧིན་སྒོར་སྐོར་ར་རྒྱག་ག་དེ་ནི། ཆོ་བ་དེ་དེ་མ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། དེ་རྒྱུ་བ་ཞུ་ཐེ་ཞིག་དོ་ཡོ། གླིང་སྐོར་དང་སྙིང་རྗེ་པོ་སུ་ཞིག་ཡོད། འདི་བསྡད་ས་དང་སུ་ཀྱིམ་ཏོ་སུ་ཤ་ཞིག་སུ་ཞིག་ དེ་ཡག་པོ་བཟོས་ཤག་ད་ཅང་། I love Dalai Lama. དེ་ཚོ་སོ་སོ་སྐྱིད་པོ་བཟོས་ཤག་ཨོ་མ་ནི་པད་མ། དགེ་བ་མང་པོ་ཐེབས་ཤག་དེ། བློ་བཟང་དཀོན་མཆོག་བར་དུ་ཁོང་ཚོས་བཞེངས་ཡོད། ཨོ་མ་ནི་པད་མ། མ་ནི་པད་མ། མ་ནི་པད་མ། ཨོ་མ་ནི་པད་མ། མ་ནི་པད་མ། རྐྱང་ཚ་ཚེ་དེ་དག་རྐྱང་ཚ་ཚེ་དེ་ཞེས་ཡོད། ཨོ་མ་ནི་པད་མ། མ་ནི་པད་མ། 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 ཨོ་མ་ནི་པད་མ། ཨོ་མ་ནི་པད་མ། མ་ནི་པད་མ། ཨོ་མ་ནི་པད་མ། མ་ནི་པད་མ།